ཨོ་ལགས་སོ། ད་ང་ཚོ་ཤེས་ལྡན་མདོ་ན་བདེན་པ་འཚོལ་ཞེས་པའི་ཆོས་ཚོགས་ཆོས་ཀྱི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ང་ཚོ་ད་འདི་ནས་མར་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ང་ཚོ་བདེན་པ་བཞི་དེ། ད་བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ལས་ཀྱི་ཀུན་འབྱུང་དེ་བསྡུས་བསྡུས་ཅིག་ཞུས་ཟིན་པ་བྱས་ནས་ད་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ཉོན་མོངས་པའི་ཀུན་འབྱུང་། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་རྩ་ཉོན་དང་ཉེ་ཉོན་དེ་ནི་མང་པོ་ཡོད་པའི་ནང་ནས་ད་རྩ་ཉོན་དྲུག་ད་རྩ་ཉོན་དྲུག་གི་ནང་ནས་ཀྱང་ང་ཚོ་རྩ་ཉོན་དྲུག་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ་དྲུག་དེ་རེད་བ། ད་དེའི་ནང་ནས་འདོད་ཆགས་ཀྱི་སྐོར་དང་ཨ་ནི་ཁོང་ཁྲོ་གི་སྐོར་དེ་ད་ཁོང་ཁྲོ་དང་ཞེ་སྡང་གཅིག་པ་རེད་ལབ་ཡིན་པ། འོ་དེ་ཞུས་ཚར་བ་རེད། ད་ཞུས་ཚར་ནས་དེ་རིང་ང་ཚོ་སྐབས་སུ་བབ་པ་དེ། ཨ་ནི་ད་ང་རྒྱལ་གྱི་སྐོར་དེ། ང་རྒྱལ་གྱི་སྐོར་དེ་ཞུ་ཡ་དེ་འདྲ་རེད། ད་ཨ་ལས་ང་རྒྱལ་གྱི་སྐོར་དེ་འགྲོ་ཚར་རེད། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་གསུམ་ཀ་དེ་འགྲོ་ཚར་རེད། ད་དེ་རིང་སྐབས་སུ་བབ་པ་དེ་ཨ་ནི་མ་རིག་པའི་སྐོར་དང་། ད་མ་རིག་པའི་སྐོར་དེ་ཨ་ནི་ང་ཚོ་འདི་ནས་ཞུ་བ་ཡིན་པ་ཡིན་ན་ད་ཁ་སང་ནང་བཞིན་རེད། ད་ག་རང་ག་རེ་རེད་ཟེར་དུས་སྒང་ལ་ཡང་མ་རིག་པ་དེ་ལ་ཡང་མ་རིག་པའི་ངོ་བོའམ་མ་རིག་པའི་མཚན་ཉིད་དེ་ག་རེ་རེད་ཟེར་བ། མ་རིག་པའི་ངོ་བོའམ་མ་རིག་པའི་མཚན་ཉིད་དེ་ག་རེ་ག་རེ་རེད། དང་པོ་དེ་དེ་བྱས། ད་གཉིས་པ་དེ་ལ་ཡང་མ་རིག་པ་གི་བྱེད་ལས་འམ་མ་རིག་པ་ལ་ལས་ཀ་ག་རེ་ཡོད་རེད་ཟེར། ད་དོན་དག་དེ་རེད་བ། འོང་དེ་དེ་གཉིས་པོ་དེ། ད་དེ་གཉིས་ཀྱི་ནང་ནས་དང་པོ། མ་རིག་པའི་ངོ་བོ་དེ་ག་རེ་རེད་ཟེར་དུས་ཀ་ད་དེ་ནང་ལ་རྣམ་པ་ཚོས་བྲིས་བཞག་འདུག་བཞི་པ་དེ་མ་རིག་པ་ཟེར། རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་སེམས་བྱུང་ཟེར། རང་ཡུལ་ལ་རྨོངས་པར་བྱེད་པ་ཟེར་དུས་སྒང་ལ་ང་ཚོ་རྣམས་ཀྱིས་ངས་མཐོང་མ་སོང་། ངས་ཤེས་མ་སོང་། ངས་གོ་མ་སོང་ཟེར་གི་འདུག་འོ་དེའི་སྐབས་ལ་ཡང་ག་རེ་ཟེར་དུས་ཀ་དེ་ནི་མ་རིག་པ་ཟེར་ཏེ་དོན་དག་མི་ཤེས་པར་བྱེད་པ་དེ་འདྲ་གི་མ་མཐོང་བར་བྱེད་པའི་ཨ་ནི་སེམས་བྱུང་ཅིག་མ་གོ་བར་བྱེད་པའི་སེམས་བྱུང་ཅིག་ཧ་མ་གོ་བར་བྱེད་པའི་སེམས་བྱུང་ཅིག་འདུག་དེ་ལ་ཡང་མ་རིག་པ་ཟེར་གི་རེད། འོ་དེ། རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པ་ཟེར། རང་ཡུལ་ལ་རྨོངས་སོང་ན་རང་ཡུལ་དེ་ཤེས་ཀྱི་ཡོད་མ་རེད། ད་དོན་དག་རང་རང་གི་ཡུལ་དེ་གསལ་པོ་མ་མཐོང་བར་བྱེད་པ། མ་ཤེས་པར་བྱེད་པ། མ་རྟོགས་པར་བྱེད་པ། འོ་དེ་འདྲ་གི་བྱེད་ལས་ཡོད་ས་ཅིག་ལ་ཡ་ཨ་ནི་མ་རིག་པ་ཟེར་གི་རེད། འོ་མ་རིག་པ་ཟེར་དེ་དེ་རེད། ང་ཚོ་ནམ་རྒྱུན་ནས་རྨོངས་པ་མ་རིག་པ་ཟེར། ད་མ་རིག་པ་དེ་ག་འདྲ་རེད་ཟེར་དེ་མུན་པ་དང་འདྲ་བ་རེད། ནག་ཁུང་དང་འདྲ་བ་རེད། དཔེར་ན་ང་ཚོ་ནག་ཁུང་ཤུགས་ཆེན་པོ་འགྲོ་མཚན་ནག་ནག་ཁུང་ཤུགས་ཆེན་པོ་དེ་འདྲ་ཡིན་དུས་སྒང་ལ་དེ་ལ་ཡ་ལས་སླ་བོ་འགྲོ་ས་རག་ཡོད་མ་རེད། ལམ་ཁ་ཏག་ཏག་ལ་འགྲོ་ས་རག་ཡོད་མ་རེད། ཨ་ནི་ཅིག་དེ་ཅིག་གཡས་དང་གཡོན་ལ་ཡ་ག་རེ་ག་རེ་ཡོད་མེད་ད་ང་ཚོ་ལས་སླ་བོ་མཐོང་གི་མི་འདུག་ཨ། དེ་མ་མཐོང་བར་བྱེད་པ་ད་ག་རེ་གིས་བྱེད་རེད་ཟེར་དེ་མུན་པ་གིས་བྱེད་པ་རེད། ད་མུན་པ་དེ་སེལ་བར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་དེ་ཐབས་དེ་ག་རེ་དགོས་ཀྱི་རེད། སྣང་བ་དགོས་ཀྱི་རེད། མ་གཏོགས་མུན་པ་དེ་སེལ་བར་བྱེད་པ་ལ་ཅིག་ལྷགས་པ་འདྲ་བོ་ཤུགས་ཆེན་པོ་བརྒྱབ་ན་མུན་པ་དེ་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད་བ། ད་ཁོ་རང་གི་དངོས་ཀྱི་ཁ་གཏད་དེ་ཟེར་ན་མི་འདུག་དེ་ག་རེ་རེད། སྣང་བ་དེ་ཡིན་སོང་། སྣང་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བ་དེ་ག་ལ་མུན་པ་དེ་ཟད་འགྲོ་གི་རེད་བ། འོ་དེ་རེད་ད། འོ་དེ་ནང་བཞིན་གྱི་དེ་ཕྱི་ལོགས་ཀྱི་དཔེ་རེད། ད་ང་ཚོ་སེམས་རྒྱུད་ཀྱི་མུན་པ་དེ་མུན་པ་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྒང་ལ་མ་རིག་པ་དེ་རེད། སེམས་རྒྱུད་ཀྱི་མ་རིག་པ་དེ་མུན་པ་དང་འདྲ་བའི་མ་རིག་པ་དེ་སེལ་བར་བྱེད་པ་ལ་དེ་ཐབས་ལམ་དེ་ག་རེ་སྣང་བ་དང་འདྲ་བ་དེ་ག་རེ་དགོས་རེད། ཤེས་རབ་དེ་དགོས་ཀྱི་ཡོད་རེད། དེ་རེད་ད། ད་ཤེས་རབ་དེ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ག་རེ་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་དེ་རེད། འོ། ཤེས་རབ་དེ་རེད་བ། མ་རིག་པ་སེལ་བར་བྱེད་པའི་ཐབས་ཤེས་རབ་དེ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ག་རེ་དགོས་ཀྱི་རེད། རང་རང་སོ་སོ་གི་སློབ་སྦྱོང་བྱེད་དགོས་ཀྱི་རེད། སློབ་སྦྱོང་དེ་བྱེད་པ་ཡིན་ན་ད། རང་གི་རྒྱུད་ལ་ཡང་ཤེས་རབ་དེ་ཡག་པོ་ཅིག་སྐྱེ་གི་རེད། ཤེས་རབ་དེ་ཡག་པོ་ཅིག་སྐྱེ་བ་ན་སོ་སོ་གི་སེམས་རྒྱུད་ཀྱི་མ་རིག་པ་དེ་སེལ་གི་རེད། འོ་ད་དེ་འདྲའི་ཕྱིར། ད་དེ་ནི་མ་རིག་པའི་བྱེད་ལས་དེ་ག་རེ་རེད། འདི་བྱེད་ལས་ནི། ཉོན་མོངས་པ་དང་ལས་དང་སྡུག་བསྔལ་ཐམས་ཅད་ཀྱི་རྟེན་བྱེད་པའོ། འདི་རྟེན་བྱེད་པའོ་ཟེར། རྟེན་ཟེར་ཡ་དེ་རྒྱུ་ལ་གོ་གི་རེད། འོ་དེ་ཡིན་སོང་། ཉོན་མོངས་ཐམས་ཅད་ཀྱི་རྒྱུ་བྱེད་ཀྱི་རེད། ལས་ཐམས་ཅད་ཀྱི་རྒྱུ་བྱེད་ཀྱི་རེད། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་བྱེད་ཀྱི་རེད་ཟེར་དོན་དག་དེ་རེད་ད། འོ་ད་དེ་ཡིན་སོང་ཙང་གཙོ་བོ་དེ་ག་རེ་རེད་ཟེར་ཏེ་ང་ཚོ་ཅིག་ནོར་འཁྲུལ་དང་ག་རེ་ཅིག་བྱུང་པ་ཡིན་ན། ཚང་མ་དེ་བྱུང་ས་དངོས་གནས་དེ་ག་རེ་ལ་བརྟེན་ནས་བྱུང་གི་རེད། གནས་སྟངས་ཅིག་མ་ཤེས་པའི་དབང་གིས་རྙོག་དྲ་དེ་བྱུང་གི་ཡོད་རེད་བ། དཔེར་ན་ཅིག་རྩོད་པ་འདྲ་མི་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་ཡང་གཙོ་ཆེ་ཤོས་རྩོད་པ་བྱུང་དགོས་ཡ་གི་གནས་སྟངས་གཙོ་བོ་དེ་ཕར་ཕྱོགས་གང་རྩོད་པ་བྱུང་ས་གི་རྩོད་གཞི་དེ་ཕྱོགས་གཉིས་ཆ་གི་ཡག་པོ་ཅིག་མ་ཤེས་པའི་དབང་གིས་ཨ་ནི་རྩོད་པ་དེ་སླེབས་བསྡད་ཡོད་རེད། ཕྱོགས་གཉིས་ཀྱི་ཐོག་ནས་དེ་གི་གནས་སྟངས་དེ་རྩོད་པ་བརྒྱབ་ས་གི་གཞི་དེ་ཡག་པོ་ཅིག་ཤེས་བསྡད་ཀྱི་ཡོད་པ་ཡིན་ན། ད་རྩོད་པ་དེ་སླེབས་གི་མ་རེད། ཡང་ཆེད་དམིགས་ཀྱི་ད་རྙོག་དྲ་བསླངས་ནས་དེ་འདྲའི་རྩོད་པ་བྱེད་བསྡད་མཁན་ཡིན་ན་ཁོ་གནས་ཚུལ་ལོགས་ཀ་རེད། དེ་ཁོ་རྒྱབ་ལོགས་ཀྱི་གནས་ཚུལ་ལོགས་ཀ་རེད་མ་གཏོགས་ཕར་ཕྱོགས་མ་ཤེས་པའི་དབང་གིས་མ་རེད། དེ་ཡིན་ན་ཡང་གནས་ཚུལ་ལོགས་ཀ་གི་དབང་གིས་ཁོ་འདྲ་མི་འདྲ་ཅིག་བྱེད་བསྡད་དགོས་རེད་བ། དེ་འདྲའི་མ་གཏོགས་གཞན་སྤྱིར་བཏང་གི་ཆ་ནས་སོ་སོ་ཅིག་རྩོད་པ་ཤོར་ས་གི་ཅིག་གཞི་ཅིག་ཡིན་པ་ཡིན་ན་དེའི་ཕྱོགས་གཉིས་ཆ་གི་ཡག་པོ་ཅིག་ཧ་གོ་བསྡད་ཡོད་པ་ཡིན་ན་ཡག་པོ་ཅིག་ཤེས་ཡོད་པ་ཡིན་ན་རྩོད་པ་དེ་ཡོང་གི་མ་རེད། ང་ཚོ་རྩོད་པ་དེ་ཅིག་རྙོག་དྲ་མང་པོ་ཅིག་ཡོང་ཡ་དེ་ཕར་ཕྱོགས་གང་རྩོད་པ་བྱུང་ས་གི་གཞི་རྙོག་དྲ་བྱུང་ས་གི་གཞི་དེ་དེའི་གི་གནས་སྟངས་དེ་ཡག་པོ་ཅིག་མ་ཤེས་པའི་དབང་གིས་རྙོག་དྲ་དེ་ཡོང་བསྡད་ཡོད་རེད་ཟེར། འོ་དེ་རེད་ད། འོ་དེ་འདྲ་ཡིན་སོང་ཙང་དེ་ད་ནང་བཞིན་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་ཅིག་སྡུག་ཅག་དེ་ཚོ་ཚང་མ་དེ་ཡང་གཙོ་བོ་དེ་མི་ཤེས་པའི་དབང་གིས་ཡོང་གི་ཡོད་རེད། ད་ནང་བཞིན་ང་ཚོའི་སྡུག་བསྔལ་དེ་ལ་ཡང་ད་ཁ་སང་ང་ཚོ་སྡུག་བསྔལ་བདེན་པའི་ནང་ལོགས་ལ་སྡུག་བསྔལ་བརྒྱད་དྲུག་གསུམ་གང་ཡིན་ཀྱང་རྩ་བ་དེ་མ་རིག་པའི་དབང་གིས་ཡོང་གི་ཡོད་རེད། ད་དེ་ཡིན་པ་དེ་ང་ཚོ་རྟེན་འབྲེལ་ཡན་ལག་12ནང་ལོགས་སྐད་ཆ་བཤད་ཡོང་དུས་སྒང་ལ་ཡང་དང་པོ་དེ་ལ་མ་རིག་པ་བཞག་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་ང་ཚོ་སྲིད་པ་འཁོར་ལོ་གི་རི་མོ་དབང་དུ་བྱས་པ་ཡིན་ན་མུ་གེའི་ལྟེ་བ་ལ་ཡང་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེའི་ནང་ནས་ཀྱང་ཁོ་པགས་པ་དེ་གི་གཏི་མུག་དེ་མཚོན་དགོས་སོ། དེའི་གི་ཁ་གི་ནང་ན་འདོད་ཆགས་དང་ཞེ་སྡང་མཚོན་བྱེད་ཀྱི་བྱ་དེ་དང་སྦྲུལ་གཉིས་དེ་ཡང་མཇུག་མ་དེ་ཁོ་ཁ་ནང་ལ་ཡང་དོན་ཡོང་གཉིས་ཅིག་བྲིས་དགོས་ཡ་དེ་གཙོ་བོ་ག་རེ་རེད་བྱས་ཙང་ཅིག་སྡུག་བསྔལ་དང་ཉོན་མོངས་དེ་ཚོ་ཚང་མ་གི་རྩ་བ་དེ་མ་རིག་པ་དེ་ཐུག་ཡོད་རེད་ཟེར་དེ་རེད། འོ་དེ་སྡུག་བསྔལ་ཐམས་ཅད་ཀྱི་རྟེན་བྱེད་པའོ། འོ་དེ་ནི་སྡུག་བསྔལ་ཚང་མ་གི་རྒྱུ་བྱེད་ཀྱི་རེད། སྡུག་བསྔལ་ཚང་མ་གི་རྩ་བའི་རྒྱུ་དེ་མ་རིག་པ་ལ་ཐུག་འགྲོ་གི་ཡོད་རེད་ཟེར་དེ་རེད། ད་དེ་འདྲ་ཡིན་སོང་ཙང་དེ་མ་རིག་པ་དེ་ལ་ཁོ་དབྱེ་བ་དེ་ག་རེ་ཡོད་རེད་ཟེར་དེ་ད་ངས་འདི་ལ་ཅིག་བྲིས་བཞག་ཡོད། དེ་མ་རིག་པ་ལ་ཨ་ནི་དབྱེ་བ་ག་རེ་ཡོད་རེད་ཟེར་དེ་ག་ལ་མ་རིག་པ་བྱས། ད་དེ་མ་རིག་པ་དེ་ད་གི་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་སེམས་བྱུང་དེ་རེད། ད་དེ་ལ་ཡང་ག་རེ་ཟེར་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གཅིག་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཅིག་མ་རིག་པ་དེ་ལ་གཉིས་ཡོང་དགོས་རེད། མ་རིག་པ་དེ་ལ་གཉིས། འོ་དེ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ད་དེ་སྤྱིར་བཏང་གི་ཆ་ནས་མ་རིག་པ་དེ་ལ་ཁོ་འདི་ཙམ་ཡིན་པའི་ངེས་པ་ཡོད་མ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་སྐད་ཡིག་མི་ཤེས་པ། ལམ་ཀ་མ་ཤེས་པ། མི་ཕན་ཚུན་མ་ཤེས་པ། ཡུལ་འདྲ་མི་འདྲ་མི་ཤེས་པ། ད་ཅིག་རྡུལ་ཕྲན་གྱི་འགྲོ་སྟངས་མ་ཤེས་པ། ད་མ་ཤེས་པ་ལ་མང་པོ་མང་པོ་དཔེ་གྲངས་མང་པོ་ཡོད་རེད་བ། ཡིན་ན་དེའི་ནང་ནས་ང་རང་ཚོ་ད་ལྟ་སྐབས་སུ་བབ་པ་འདི་གཉིས་དེ་མ་རིག་པ་ལ་དེ་གཉིས་ཡོད་རེད་ཟེར་ནས་ཚུར་མ་རིག་པའི་ནང་ནས་ཚུར་བཏོན་ནས་གཉིས་དུ་ཤེས་དགོས་ཡ་གི་གཙོ་བོ་དེ་ག་རེ་རེད། ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་གཙོ་བོ་དེ་འདི་གཉིས་ཆགས་ཡོད་རེད། མ་རིག་པ་ཚང་མ་ང་ཚོ་ལ་དཀའ་ལས་སྤྲད་ཡོད་རེད། ཡིན་ན་དེའི་ནང་ནས་ཀྱང་མ་རིག་པ་སྡུག་ཤོས་གཉིས་དེ་འདི་གཉིས་ཡིན་སོང་ཙང་བྱས་ཙང་མ་རིག་པ་ལ་གཙོ་བོ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་འོ་དེ་འདྲ་གཉིས་ཡོང་གི་ཡོད་རེད་ཟེར་ནས་འཆད་དགོས་ཡ་ད་དེ་འདྲ་ཅིག་རེད། ད་འོ་ན་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཟེར་དེ་ག་རེ་རེད་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་ཅིག་བྱས་པ་ལ་བརྟེན་ནས་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡ་ཅིག་བདེ་བ་ཡོང་རྒྱུ་ཡོད་པ་ཅིག་དང་། སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་ཅིག་བྱས་པ་ལ་བརྟེན་ནས་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡ་སྡུག་བསྔལ་ཡོང་ཡ་ཡོད་པ་ཅིག་གི་དེའི་རྣམ་གཞག་མ་ཤེས་པ་དེ་ལ་ཡ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཟེར་དེ་དོན་དེ་རེད། དཔེར་ན་ང་རང་ཚོ་དེ་ནས་ལབ་འདུག་ཅིག་ད་ཅིག་སོ་སོ་གི་ཅིག་བྱ་བ་སྡུག་ཅག་འདྲ་བོ་ཅིག་ག་རེ་ཡིན་པ་ཡིན། ཨོ་དེ་འདྲ་བྱས་ན་ཡག་པོ་མ་རེད། གལ་ཡོད་མ་རེད་ལབ་འོང་འདུག་བྱས་ཙང་གལ་ཡོད་མ་རེད་ལབ་དུས་སྒང་ལ་ག་རེ་ལབ་འོ་རེད་ཟེར་དུས་སྒང་དེ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཤུགས་ཆེན་པོ་ཡོད་སོང་ཙང་དེའི་དབང་གིས་གལ་ཡོད་མ་རེད་ཟེར་ཡ་དེ་དོན་དག་དེ་སོང་དེ་ཧ་ཅང་གི་ཁོ་འདི་རེད། ཅིག་བྱ་བ་སྡུག་ཅག་ཆུང་ཆུང་ཅིག་ཡིན་པ་ཡིན་ན་རེད་བ་ཡ། འོ་དེ་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ན་དེ་ད་གལ་ཡོད་མ་རེད། ཡང་ཅིག་མི་ཚང་མ་གི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ཟེར་ན་ཡང་། ཨ་ལས་སོ་སོ་གི་དེ་འགྱུར་བ་བཏང་ཡ་ད་དེ་དངོས་གནས་ཕར་ཕྱོགས་དེའི་ལབ་ཡ་ལ་རྒྱུ་མཚན་ཡོད་མེད་ཁྱོན་ནས་མ་ལྟ་བ་བྱས་ནས་གཞན་དག་ཅིག་གི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ཞེས་ཁོ་ཡ་དེ་འདྲ་བྱེད་ཀྱི་འདུག་ཨ་ཟེར་ནས་ཕར་མི་གཅིག་ལ་ཕར་མཛུབ་བཙུགས་བཞག་གི་འདུག་རེད་བ་ཡ། དེ་འདྲ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ཅེས་དེ་འདྲའི་ལབ་མཁན་ཅིག་ཡོད་པ་ཡིན་ན། འདི་ད་གལ་ཡོད་མ་རེད། མི་གཅིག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 ་མ་ཡིན་པ་དེ་འདྲ་སང་ཉིན་སྤྱི་ཚོགས་ཚང་མ་གི་དེ་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ཡ་འགྲོ་བ་ད་ད་དེ་འདྲ་ཅིག་ཡ་མ། དོན་དག་དེ་དང་དེ་བྱས་པ་སྤྱི་ཚོགས་ཚང་མ་གི་དེ་བྱེད་དགོས་པ་ཡིན་ན་སོ་སོ་གི་དེ་བྱེད་དགོས་པའི་ངེས་པ་ཡོད་མ་རེད། རེད་བ། སྤྱི་ཚོགས་ཚང་མ་གཅིག་དེ་སོ་སོ་གི་གཅིག་མང་པོ་ཅིག་མཐོང་ཆུང་མང་པོ་ཅིག་གི་རྐུན་མ་རྒྱག་འོང་ན་སོ་སོ་གི་ཁོ་ཚོ་དང་མཉམ་དུ་རྐུན་མ་རྒྱག་དགོས་ཡ་ངེས་པ་ཡོད་མ་རེད་བ། སྤྱི་ཚོགས་དེ་མང་པོ་ཅིག་གི་སོ་སོ་གི་ཕ་མ་རྡུང་བསྡད་འོང་ན་མི་མང་པོ་ཅིག་གི་ཕ་མ་རྡུང་བསྡད་འོང་ན་སོ་སོ་ཡ་ཁོ་ཚོ་ཚང་མ་རྡུང་དགོས་རེད་གལ་ཡོད་མ་རེད་ཟེར་ནས་སོ་སོ་གི་ཕ་མ་རྡུང་མཁན་ཅིག་ཡིན་ན་ད་དེ་དཔེ་མི་གླེན་པ་བརྩི་གི་རེད་བ། དེ་ཚོ་ག་རེ་ཟེར་ཁ་མིག་ཡར་ལྟ་མ་བྱས་པ་བྱས་ཁ་མིག་ཁོ་ག་རེ་ཟེར་སྡུག་ཅག་ལ་དཔེ། སྡུག་ཅག་ལ་ལྟ་བཞག་རེད་བ། མ་གཏོགས། སྤྱི་ཚོགས་ཀྱིས་བྱེད་ཀྱི་ཡོད་རེད་ཟེར་ན་དེ་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། མི་མང་ང་ཅིག་གིས་བྱེད་ཀྱི་འདུག་ཟེར་ན་དེ་ཡང་ཡག་པོ་ཡོད་པའི་ངེས་པ་ཡོད་མ་རེད། རྒྱུ་མཚན་ཡོད་པའི་ངེས་པ་ཡོད། ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། འོ་དེ། ཡིན་ན་ཡང་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་ལས་རྒྱུ་འབྲས་ལ་རྨོངས་པའི་དབང་གིས། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་མི་ཤེས་པའི་དབང་གིས་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། འདིར་དོན་དག་ལས་བཟང་པོ་བསགས་པ་ལ་བརྟེན་ནས་དེའི་རྣམ་སྨིན་དེ་ལ་ཡང་འདི་ནི་ཅིག་བདེ་བ་ཡོང་རྒྱུ་ཡོད་པ་དང་། མི་དགེ་བ་བསགས་པ་ལ་བརྟེན་ནས། སྡིག་པ་བསགས་པ་ལ་བརྟེན་ནས་དེའི་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་ཡོང་རྒྱུ་ཡོད་པ། དེའི་གནས་སྟངས་དེ་ནི་རྒྱུ་འབྲས་ཀྱི་རིམ་པ་དེ་མ་ཤེས་པ་དེ། འོ་མི་ཤེས་པར་བྱེད་པའི་རྨོངས་པ་དེ་ལ་ཡང་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། འོ་དེ་རེད་ད། ད་དེ་གཙོ་བོ་དེ་རེད་ད། ད་ང་རང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་ལས་རྒྱུ་འབྲས་ལ་སྐུར་བ་འདེབས་པ་ཡོད་རེད། སོ་སོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་ལས་རྒྱུ་འབྲས་ལ་སྐུར་བ་འདེབས་པ་ཡོད་རེད། འདྲ་མི་འདྲ་ཡོད་རེད། དཔེར་ན་ཅིག་ང་ཚོ་ཅི་ད་དེ་ད་བྱེད་དགོས་མ་རེད། ད་དེ་ཅིག་ཟེར་ནས་དཔེ་ཅིག་བྱ་བ་བཟང་པོ་ཞིག་ལ་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ད་བྱེད་དགོས་མ་རེད། དེ་དཔེར་ན་ཅིག་ང་ཚོ་ཅིག་ད་ང་ཚོ་ཆུང་ཙག་ཅིག་ལ་བསམ་བློ་བཏང་རེད་བ། ཅིག་དཀོན་མཆོག་ལ་མཆོད་པ་ཕུལ་ན་ཚོགས་བསགས་ཀྱི་རེད། དེ་ནི་ད་དེ་ཁོ་རང་ཚོ་ཆོས་པ་ཚོ་གི་ཅིག་སྐད་ཆ་བཤད་རེད་མ་གཏོགས། ད་དེ་ད་ག་ཚོད་འདི་རེད་ཟེར་ཡང་འགྲོ། ཕྱག་འཚལ་དགོས་རེད་ཟེར་ན་དུས་ཚོད་འཕྲོ་བརླག་རེད་ཟེར་ཡང་འགྲོ། ཨ་ནི་ཅིག་སྦྱིན་པ་བཏང་དགོས་ན་ཡག་པོ་ཡོད་རེད་ཟེར་ན། ད་དེ་སོ་སོ་གི་ཅ་ལག་འཕྲོ་བརླག་རེད། ཕར་ཕྱོགས་དེ་ཅིག་ཁོ་ལས་ཀ་ཅིག་ཁོ་དེ་འདྲ་ཅིག་སྤྲད་པ་ཡིན་ན་ཕར་ཕྱོགས་དེ་ལས་ཀ་ལས་གི་མ་རེད་ཟེར་ཡང་འགྲོ། ད་དེ་འདྲ་གི་ཅིག་མང་པོ་ཅིག་འགོག་རྐྱེན་བཟོ་བཞག་གི་འདུག་འོ་དེ་འདྲ་སོང་འོང་དུས་སྒང་ལ་ད་ག་རེ་ཡོང་གི་རེད་ཟེར་ཏེ། ལས་རྒྱུ་འབྲས་ལ་སྐུར་འདེབས་དུ་རྒྱུན་ནས་སྐུར་འདེབས་འགྲོ་དགོས་རེད། ལས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དངོས་སུ་དེ་འདྲ་ལབ་བསྡད་དགོས་གི་མ་རེད། མི་ཕར་ཕྱོགས་དེ་གི་ཡག་པོ་ཅིག་བྱས་པ་ཡོད་པ་ཡིན་ན་དེ་ལ་འགོག་རྐྱེན་བྱས་འོང་དུས་སྒང་ལ་རྒྱུན་ནས་ལས་རྒྱུ་འབྲས་ཁྱད་གསོད་བྱས་འོང་གི་རེད། འོ་དེ་ཚོ་ཡོང་དུས་སྒང་ལ་ང་ཚོ་ག་རེ་ཡིན་པ་ཡིན་ན་ཡང་ཅིག་བྱེད་ཕྱོགས་ལས་ཕྱོགས་ག་རེ་ཅིག་གི་ཐོག་ལ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དང་། བག་ཡོད་དང་དྲན་ཤེས་ཡག་པོ་བསྟེན་དགོས་ཡ་དང་དཔེ་གལ་ཆེན་པོ་ཆགས་འདུག་འོ་དེ་འདྲ་ཅིག་རེད། ད་གཉིས་པ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་དེ། སྤྱིར་བཏང་གི་ཆ་ནས་དེ་ཁོ་ན་ཉིད་ཟེར་དེ་ན་དངོས་པོ་གི་གནས་སྟངས། ཅིག་ག་འདྲ་ཅིག་ཆོས་ག་འདྲ་ཅིག་གི་གནས་སྟངས་ཡིན་ན་དེ་དང་དེའི་གི་གནས་སྟངས་དངོས་གནས་དེ་མ་ཤེས་པ་དེ་ཟེར་བ་རེད། ད་འདི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་གི་འདུག་འོ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར། ཆོས་རྣམས་ཀྱི་ག་འདྲ་ག་འདྲ་ཅིག་ཡིན་པ་དེ་དེ་དང་དེ་ཡི་གནས་སྟངས་དངོས་གནས་དེ་མ་ཤེས་པ། འོ་དེ་འདྲ་ཅིག་ལ་ཡ་དེ་ཁོ་ན་ཉིད་ལ་རྨོངས་པའི་མ། ད་དེའི་ནང་ནས་གཙོ་བོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ད་དེ་ཡང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དང་། འོ་དེ་ནི་རྒྱུ་དེ་ག་རེ་རེད་ཟེར་དུས་སྒང་དེ་ལ་ཡ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་དུས་སྒང་ད་དེ་མ་རིག་པ་སྡུག་ཤོས་ཉིད་དུ་དེ་ཆགས་ཡོད་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ནང་ནས་ཀྱང་མ་རིག་པ་སྡུག་ཤོས་དེ་ག་རེ་རེད་ཟེར་དུས་སྒང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་འོ་གཉིས་ཡོང་གི་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས། འོ་དེ་ཡོང་གི་རེད། ད་གང་ཟག་གི་བདག་འཛིན་ཟེར་དུས་སྒང་ལ་དོན་དག་ག་རེ་རེད་ཟེར་དུས་ང་ཚོ་ཅིག་སོ་སོ་ལ་དམིགས་ནས་ཡིན་པ་ཡིན་ན། ཡང་ན་གང་ཟག་ཕ་རོལ་པོ་ལ་དམིགས་ནས་ཡིན་པ་ཡིན་ན་རེད། དོན་དག་ཅིག་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་རེད་བ། ང་ཚོ་ཅིག་ཕུང་པོ་དང་ཅིག་དེ་འདྲའི་གང་ལ་ཡང་མ་ཐུག་པའི་ཅིག་གང་ཟག་ང་ཟེར་དུས་སྒང་ལ་ཡང་ཅིག་ཁོ་ང་དེ་ཧྲང་ཧྲང་བ་འདྲ་བོ་ཅིག་རང་དབང་བ། ཡང་ན་ཅིག་ཚུགས་ཐུབ་པ། ད་ཅིག་རང་ངོས་ནས་ཡོད་པ། ད་དེ་ཚོ་ཚང་མ་ཚིག་གཅིག་པ་རེད། ཡིན་ན་སོ་སོ་གི་བློ་ལ་ག་དེ་འཆར་བདེ་བ་ཡིན་ན། དེའི་གི་ཆ་ནས་བསམ་བློ་བཏང་ན་འགྲིག་གི་ཡོད་རེད། ང་ཚོ་ཚུགས་ཐུབ་པ་ཚུགས་ཐུབ་གི་མ་རེད་ཟེར། དཔེར་ན། དཔེ་དེ་འདྲ་བཞག་རེད། དཔེར་ན་ང་ཚོ་ནད་པ་དཔེ་ཞིག་དཔེ་ནད་པ་དེ་འདྲ་ཅིག་ཡིན་པ་ན་ཁོ་ཕན་ཚུན་འགྲོ་བ་ལ་མི་གཅིག་ལ་བརྟེན་ནས་སྐྱོར་ནས་འགྲོ་དགོས་རེད་མ་གཏོགས་ཁོ་རང་རང་ཚུགས་ཐུབ་ནས་འགྲོ་ཐུབ་གི་མ་རེད་བ། གོ་བ་རགས་པ་བྱས་ན་དེ་ཟེར་བ་རེད། ཚུགས་ཐུབ་པ་ཟེར་དུས་སྒང་ཁོ་ནད་པ་དཔེ་དེ་འདྲ་གི་ཤུགས་ཆེན་པོ་ན་དེ་ཉིད་ཅིག་ཡིན་པ་ན་སྐྱོར་ནས་ག་ལེ་ལེ་བྱས་ནས་འོ་དེ་འདྲ་ཁྲིད་ནས་འགྲོ་དགོས་ཀྱི་འདུག་ད་བྱས་ཙང་ཁོ་རང་རང་སྟོབས་ཀྱིས་འགྲོ་ཐུབ་ཀྱི་ཡོད་མ་རེད། རང་དབང་གི་ཐོག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། གཞན་ཅིག་ལ་ལྟོས་དགོས་ཀྱི་འདུག་ད་དེ་ན་དེ་དཔེ་རགས་པ་རེད། གཞན་ཅིག་ལ་ལྟོས་དགོས་ཡ་དང་དཔེ་རགས་པ་རེད། ད་དེ་ནང་བཞིན་ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གཞན་ཅིག་ལ་ལྟོས་ནས་ཡོང་གི་ཡོད་རེད་མ་གཏོགས་གཞན་ལ་མ་ལྟོས་པའི་ཚུགས་ཐུབ་ཏུ་གྲུབ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་སོང་། ཨ་ནི་ངས་རྒན་རིན་པོ་ཆེ་གིས་ག་རེ་དཔེ་ག་རེ་གསུངས་འདུག་ཡང་ཚུགས་ཐུབ་ཏུ་མ་གྲུབ་པའི་དཔེ་དེ་རྒན་གྱིས་ག་རེ་གསུངས་འདུག་ཟེར་དུས་སྒང་ལ་ང་ཚོ་རྡོ་རིགས་ཕུང་པོ་ཆེན་པོ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཅིག་ང་ཚོ་ཀ་ར་འདྲ་བོ་དེ་འདྲ་གི་ཡི་གེ་ཅིག་བྲིས་བཞག་ན། དཔེར་ན་པ་ན་རོ་པོ་ཏ་པོད་ཟེར་དེ་རྡོ་རིགས་དེ་སྒང་ལ་ཡང་པ་ན་རོ་པོ་ཏ་པོད་ཆེན་པོ་ཅིག་བྲིས་བཞག་པ་ཡིན་ན། ད་ཐག་རིང་པོ་ནས་བལྟས་འོང་དུས་སྒང་ལ་ཕར་ཕྱོགས་ལ་དཔེ་ཡི་གེ་དེ་གསལ་བོ་ཞེ་པོ་མཐོང་གི་རེད། ཨ་ནི་པ་ན་རོ་པོ་ཏ་པོད་ཟེར་ཡག་གི་ཡི་གེ་དེ་དཔེ་མི་སྲིད་ཁོ་ཕར་ཕྱོགས་དེ་སྒང་ལ་ཅིག་ཁོ་རང་དབང་བ་འདྲ་བོ་ཅིག་གི་ཐོག་ནས་མཐོང་གི་རེད་བ། རྡོ་རིགས་ཕུང་མ་ཅིག་གི་མགོ་རྡོ་ཞིག་ཞིག་ཞིག་རྡོ་རིགས་ཟེར་ན་ཧ་གོ་རོ། རྡོ་ཞིག་ཞིག་དེ་ནི་ཡ་ཕུང་པོ་ཆེན་པོ་ཅིག་དེ་འདྲ་ཅིག་ཡོད་པ་གང་ཞིག་ལ། ད་དེ་འདྲ་གི་རྡོ་རིགས་དེ་སྒང་ལ་ཡ་ང་ཚོ་དེ་ཀ་ར་འདུག་བ། ཀ་ར། ཚོན་དཀར་པོ་དེ་གི་འདི་འདྲའི་ཅིག་ནི་པ་ན་རོ་པོ་ཏ་པོད་ཟེར་ནས་ཡི་གེ་ཆེན་པོ་ཅིག་བྲིས་བཞག་པ་ཡིན་ན། ཨ་ནི་དེ་ཚེ་ཐག་རིང་པོ་ནས་ཕར་བལྟས་འོང་དུས་སྒང་ལ་ཡི་གེ་དེ་ད་ག་རང་ཕར་ཁོ་ཅིག་རང་དབང་བ་འདྲ་བོ་ཅིག་ཚུགས་ཐུབ་པ་འདྲ་བོ་ཅིག་ང་ཚོ་མཐོང་བསྡད་ཡོད་རེད། དེ་སྣང་བ་ནང་བཞིན་དེ་ང་ཚོ་ཡིན་ན་དེ་ད་ག་རང་ཅིག་ཚུགས་ཐུབ་པ་འདྲ་བོ་ཅིག་མཐོང་བསྡད་ཀྱི་རེད། ཡིན་ན་ཕར་ཉེ་འཁྲིས་ལ་འགྲོ་འོང་དུས་སྒང་ལ་རྡོ་ཆུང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 ་དེ་མགོ་ལ་ཕར་དེ་དཀར་ཐིག་དེ་མགོ་ཡོད་པ་འདྲ་བོ་ཅིག་མ་གཏོགས་ཡི་གེ་གསལ་པོ་མེད་པ་ཞིག་དེའི་ནང་ནས་ཀྱང་རྡོ་རིགས་དེ་ཏོག་ཙམ་འགུལ་སྐྱོད་བརྒྱབ་བཞག་པ་ཡིན་ན་ཡི་གེ་དེ་ལམ་སང་ཞིག་འགྲོ། བྱས་ཙང་ད་གིན་སོ་སོ་གི་ཅིག་ཐག་རིང་པོ་ནས་ལྟ་དུས་པ་ན་རོ་པོ་ཏ་བོད་ཟེར་ཡ་དེ་ཅིག་ཚུགས་ཐུབ་པ་འདྲ་བོ་ཅིག་དང་ཁོ་ཅིག་དཔེ་ཕར་ཕྱོགས་ལ་རང་དབང་བ་འདྲ་བོ་ཅིག་དེ་སྣང་བ་ནང་བཞིན་དེ་དེ་དངོས་གནས་རེད་པས་ཟེར་དུས་སྒང་ལ་ཕར་འཁྲིས་ལ་འགྲོ། ཡང་ན་རྡོ་རིགས་དེ་ཏོག་ཙམ་འགུལ་སྐྱོད་བརྒྱབ་དེ་འདྲ་བྱས་པ་ཡིན་ན་ཁོ་ལམ་སང་སྣང་བ་ནང་བཞིན་གྱི་ད་གིན་ནང་བཞིན་ཚུགས་ཐུབ་རང་དབང་བ་འདྲ་བོ་དེ་ཁོ་མི་འདུག་ཨ། འོ་དེ་ནི་གི་དཔེ་གསུངས་འདུག་འོ་དེ་ང་ཚོ་ལ་ག་རེ་རེད་ཟེར་ན་ང་གཞན་དག་ཆོས་ག་འདྲ་ཅིག་སྣང་བ་ཡིན་ན་ཡང་ཁོ་ཅིག་སྣང་ཡོང་དུས་སྒང་ལ་རང་དབང་འདྲ་བོ་ཅིག་སྣང་། སྣང་བ་ནང་བཞིན་དུ་དེ་ད་ག་རང་ཞེན་འགྲོ་གི་རེད། ཞེན་ཟེར་དུས་སྒང་ལ་འཛིན་འགྲོ་གི་རེད། ང་ཚོ་དེ་ནས་ཡང་པར་པར་ཚོང་ཁང་ཆེན་པོ་ནང་ལ་འགྲོ་དང་ཧ་གོ། དངོས་གནས་དྲང་གནས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་དེ་དངོས་གནས་ཚོང་ཁང་ཆེན་པོ་ནང་ལ་ཡ་གཅིག་འཛུལ་ནས་གཅིག་ཤོག་དང་། ཕ་ཅ་ལག་དེ་ཚོ་སྙིང་རྗེ་ཡ་ཅིག་ཕ་ཁྱོད་ཁྲ་ཅིག་ཅིག་དེ་འདྲ་འོང་དུས་སྒང་ལ་དངོས་གནས་དྲང་གནས་མྱིག་སྔུན་ལ་མཛེས་པོ་བཟོ་བཞག་ཡོད་པ་ཅིག་ད་དེ་ནས་རེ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 ་བྱས་ནས་ཅིག་དང་ད་ཕ་ཁྱོད་ནི་མང་ཆེ་བ་དེ་འགྱིག་ཤོག་འདྲ་མི་འདྲ་ནང་ལ་ཕར་བཅུག་ད་ཕ་འགྱིག་ཤོག་ཕྱི་ལོགས་ལ་ཅིག་རི་མོ་འདྲ་བོ་དང་དེ་འདྲ་སྙིང་རྗེ་བོ་འདྲ་བོ་དེ་འདྲ་དེ་འདྲ་བཟོ། ད་དེ་ཚོ་ནི་ནང་ལོགས་ཅིག་ཕུ་འདྲ་བོ་བརྒྱབ་དེ་འདྲ་བྱས་ནས་ཕར་ཕྱོགས་ལ་དཔེ་ཅིག་ཆེན་པོ་འདྲ་བོ་རྡོག་རྡོག་འདྲ་བོ་དང་ད་སྙིང་རྗེ་བོ་དེ་འདྲ་ཅིག་བཟོ་བཞག་ད་དེ་སྣང་བ་ནང་བཞིན་གྱི་དེ་འདྲ་གི་སྙིང་རྗེ་བོ་དང་དེ་འདྲ་གི་སྤུས་དག་པོ་འདྲ་བོ་དང་དེ་འདྲ་ཡོད་རེད་པས་ཟེར་དེ་ཡོད་མ་རེད་དེ། ལག་པ་ཚུར་བླངས་དུས་སྒང་ལ་ད་དཔེ་འགྱིག་ཤོག་ཅིག་དེ་ཕྱི་ལོགས་དུ་མར་སྤྲད་ཟེར་དུས་སྒང་ནང་ལོགས་ལ་ཅིག་རྫས་དེ་ཡང་དེ་འདྲ་འདྲ་བོ་ཅིག་མ་གཏོགས་མི་འདུག་དེ་ལ་ཡང་དེ་ནས་གཟུགས་པོ་ལ་གནོད་ཡ་འདྲ་བོ་དང་དེ་འདྲ་མང་ཆེ་བ་དེ་ད་དེ་འདྲ་རྐྱང་རྐྱང་ཁོ་འགྱིག་ཤོག་ནང་ལ་སླེབས་ཚར་དུས་སྒང་ལ་ང་ཚོ་གི་ཟ་མ་དེ་ཚོ་ཚང་མ་དེ་འགྱིག་ཤོག་ནང་ལ་སླེབས་ཚར་དུས་སྒང་ལ་ད་ཁོ་རང་བཞིན་གྱི་ཁོ་སྡུག་ག་ཕྱོགས་ལ་ཡང་འགྱུར་བ་དེ་ཤུགས་ཆེན་པོ་འགྲོ་བཞག་གོ་ར། ཡ་ད་དེ་འདྲ་རེད། འོ་དེ་ཚོང་ཁང་དེ་ཚོ་ནང་ལ་འགྲོ་ནས་བསམ་བློ་བཏང་པ་ཡིན་ན། ད་ག་རང་ངོས་ནས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ཡ་དེ་ཏག་ཏག་ཅིག་བྱས་ཙང་ང་ཚོ་བདག་དང་གཞན་སྣང་འོང་དུས་སྒང་ལ་ཡིན་ན་ད་ག་རང་ཅིག་ཚུགས་ཐུབ་པ་རང་དབང་འདྲ་བོ་ཅིག་སྣང་གི། དེ་སྣང་བ་ནང་བཞིན་དུ་མེད་པའི་ཆ་ནས་གང་ཟག་གི་བདག་མེད་པ་ཟེར། ད་ག་ནང་བཞིན་གྱི་ཆོས་ང་ཚོ་ཕུང་པོ་ཡིན་ན་རེད། ཅོག་ཙེ་ཡིན་ན་རེད། ཅིག་འདི་གློག་ཀླད་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ང་ཚོ་ལ་སྣང་འོང་པའི་སྐབས་ལ་ཡང་ཅིག་རང་དབང་བ་འདྲ་བོ་ཅིག་གཞན་ལ་ལྟོས་མེད་འདྲ་བོ་ཅིག་ཐོག་ནས་ཅིག་ཁོ་ཧྲང་ཧྲང་བ་འདྲ་བོ་ཅིག་སྣང་གི་རེད། དེ་སྣང་བ་ནང་བཞིན་དུ་ཡང་ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ན་ཡང་དེ་སྣང་ཅིག་སོ་སོ་ལ་སྣང་བ་ནང་བཞིན་ཅིག་ཡོད་རེད་བསམ་པ་འདྲ་བོ་ཅིག་སྣང་བ་ནང་བཞིན་གྱི་ཅིག་ཁོ་ཚུགས་ཐུབ་པ་འདྲ་བོ་ཅིག་ཡོད་རེད་བསམ་པ་འདྲ་བོ་དེ་དེ་ལ་ཡང་ཆོས་ཀྱི་བདག་འཛིན་ཟེར། འོ་ད་གང་ཟག་གི་འདི་མ་རིག་པ་ཟེར་ཡ་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར། འོ་དེ་འདྲ་གཉིས་ཡོང་གི་ཡོད་རེད། ཡ་ད་དེ་རེད། མ་རིག་པ་སྐོར་དེ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ཨ་ནི་མ་རིག་པ་ཟེར་ཡ་དེ་ངོ་བོ་དེ་ག་འདྲ་ཅིག་ཡིན་པ། དེ་གཅིག་ཞུས་ཚར་ཡིན་པ། འོ་ཁོ་ག་རེ་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་སེམས་བྱུང་ཟེར་ན་འགྲིག་འདུག་ཕར་ཕྱོགས་དེ་ཤེས་མི་བཅུག་མཁན། མཐོང་མ་བཅུག་མཁན། ཧ་གོ་མི་བཅུག་མཁན་གྱི་སོ་སོ་གི་སེམས་ཀྱི་སྒང་ལ་ཡ་མུན་པ་འོ་དེ་འདྲ་ཅིག་ཡོད་རེད་ཟེར། དེ་ལ་ཡ་མ་རིག་པ་ཟེར་གི་རེད། ད་མ་རིག་པ་ལ་ཕྲ་རགས་མང་པོ་དང་འོ་དེ་འདྲ་ཡོད་པའི་ནང་ནས་ད་ལྟ་གཙོ་ཆེ་ཤོས་དེ་ད་ལྟ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་བྱས། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་བྱས། དེ་ཚོ་གཙོ་བོ་རྩལ་འདོན་བྱས་ནས་ཞུ་དགོས་ཡག་གི་གཙོ་བོ་དེ་ག་རེ་རེད་ཟེར། ང་ཚོ་སྡུག་བསྔལ་དང་དཀའ་ངལ་ཚང་མ་གི་རྒྱུའི་གཙོ་བོའམ་རྩ་བ་བྱེད་མཁན་དེ་འོ་དེ་འདི་ཚོ་ཡིན་སོང་ཙང་དེ་གི་ཆ་ནས་ཚུར་ཟུར་དུ་བཏོན་ནས་འོ་དེ་འདྲ་ཞུ་དགོས་ཡག་གི་རྒྱུ་མཚན་དེ། ད་གཞུང་འདི་ཚོ་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་དེ་སྒང་ལ་གསུང་དགོས་ཡག་རྒྱུ་མཚན་དེ་དེ་རེད། ང་རང་ཚོ་གི་བདེ་སྡུག་གི་རྩ་བ་དེ་འདི་སྡུག་བསྔལ་གྱི་རྩ་བ་ལ་ཐུག་གི་ཡོད་སོང་ཙང་དེ་རེད། ད་འོ་ན་མ་རིག་པའི་བྱེད་ལས་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཉོན་མོངས་དང་རེད་པ་ཡ། ཨ་ནི་ལས་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ཚང་མ་གི་རྩ་བ་བྱེད་ཀྱི་ཡོད་སོང་ཙང་འོ་དེའི་ཆ་ནས་ཁོ་མ་རིག་པ་གི་བྱེད་ལས་དེ་དེ་འདྲ་ཞིག་རེད། ཁོ་དེ་གི་རྩ་བའམ་རྟེན་བྱེད་པ། རྒྱུ་ཡི་གཙོ་བོ་བྱེད་པ། དེ་གི་རྩ་བ་བྱེད་པའི་ཆ་ནས་འོ་དེ་ནི་མ་རིག་པའི་བྱེད་ལས་དེ་དེ་འདྲ་ཞིག་རེད། ད་དེ་རིང་ང་ཚོ་ཡང་རྣམ་པ་ཚོ་ལ་ཞུ་ཡ་དེ་ད་དེ་འདྲ་ཅིག་འོ་དེ་འདྲ་ཡིན། ད་རྣམ་པ་ཚོ་དྲི་བ་དང་དེ་འདྲ་མེད་པ་ཡིན་ན་ད་དེ་རིང་གི་ཡང་ང་ཚོ་ཆུ་ཚོད་གཅིག་གི་འཛིན་གྲྭ་དེ་དེ་གི་མཚམས་བཞག་གི་ཡིན། ཨ་ནི་ཡང་ག་རེ་ཟ་འཛིན་གྲྭ་རྗེས་མ་ལ་རྣམ་པ་ཚོ་དང་མཉམ་དུ་ཡང་ང་ཚོ་འོ་དེ་ནས་ཅིག་བགྲོ་གླེང་བྱེད་ཡ་ད་དེ་འདྲ་འོ་དེ་ནས་གོ་སྐབས་ཡོང་གི་རེད། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་འོ་དེ་ནས་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ།